བོད་ལ་བསྡད་དང་རུང་ཡིན་ནི་འབྲོག་པ་ཞིང་པ་མ་རེད། འབྲོག་པ་འབྲོག་རྐྱང་། དེ་སྒྱུ་རྩལ་དེ་ཚོ་ཁྱོན་ཡོད་ཡག་ཐག་ཆོད་ཡོད། དེ་ནི་རྒྱ་མིའི་ཐོག་ཏུ་དམག་རྐྱང་རྐྱང་བརྒྱབ། དམག་རྐྱང་རྐྱང་བརྒྱབ་འཛིང་འཛིང་ནས་ལོ་2་ཙམ་འགོར་སོང་ལམ་ཁ་ལ། ཁ་ཟ་ཡས་མེད་གྲ་མ་ཟིན་གི་ཚེར་མ་དེ་ཚོས་ལོ་མ་ཟིན། ནང་མི་ཚེ་ཉག་ཡས་ཡོང་མ་འཛིང་འཛིང་གོ་བསྡད་རེད། མེད་ཡ་མེད་རེད། གསོད་གསོད་དེ་དེ་གསོད་ཡོད་རེད། ནང་ནས་ད་མ་མང་ཆེ་ད་མ་ཤོར་སོང་། སྤུ་གུ་དེ་ཚོས་ད་ཨ་མ་ཨ་མ་ཁྱེད་ནི་ང་གི་ལྷག་རེད་ས་མཚམས། ངུ་ཚོ་ངུ་ངུ་འགྲོ་རོགས། ཁོ་ཚོ་ཞུགས་ཞུགས་འགྲོ་རོགས། འཛིང་འཛིང་། དཔེ་ཉག་ད་རྒྱ་མི་གི་ཁ་ནང་ཁུལ་ན་དཔེ་མི་སྲིད། ཅེས་བུ་མོ་མོས་པུ་ར་ཙམ་གྱི་སྤུ་གུ་དེ་སྐྱེ་དམན་ཅན་གྱི་མང་ཆེ་རེད་དེ། སྨན་མ་དེ་ཤི་བ་ཉེ་གཅིག་པ་རྒྱུ་མ་ལུག་རྒྱུ་ལ་ལྕགས་རྒྱུ་དང་ནི་དེ་ཤི་ཐོབ་མ་ཐོབ་དེ་ཤི་མ་རོགས་དེ་གང་དུ་འབྱོར་གོམ་པ་རྒྱག་གནང་མི་འདུག་བལ་ཡུལ་ཐུག་ལ། ལོ་14་ལ་ནི་ངས་འཛིན་ནས་དངོས་གནས་མ་མཐའ་ཡག་པོ་བྱུང་མི་ཡིན་འཛིན་ཡོང་། དེ་ཤི་མ་བསད་མ་སོང་། པ་ཨ་མ་དེ་ཡི་བལ་ཡུལ་མ་སླེབས་ཟིན་ཤོར་སོང་། དམག་བརྒྱབ་ནས་སླེབས་དུས་ཙམ་པ་ད་མི་མང་ལོས་ཡོད་ན་རྒན་ལགས་ཡོད་པ། 30་ཙམ་འདུག་ང་ཚོའི་ནང་གི་མི། པ་བ་པ་བ་བྱས་ཨ་ཁུ་ཟེར་བྱས་ཡག་བྱས་ནས་མི་ལྔ་60་། འཛིན་ལེན་ཡག་མ་བྱས་ཏེ་མི་40་ལྷག་ཙམ་འདུག་འཛིན་མཁན་ཁོ་ན་ལ། མ་མཐའ་ན་ལ་པོ་ཏོ་ཡོད་དེ་སྟག་ཚ་ཡི་དང་ཁ་ཁ་བསམ་པར་དེ་འདྲ་རྐྱང་རྐྱང་རེད། འགྲོ་འོང་དུས་སྐྱེ་དམན་སྤུ་གུ་བྱས་སྐྱེ་དམན་གྱི་སྤུ་གུ་བྱས་མི་དུད་འགྲོ་རྨས་མ་དེ་ཀོ་རོ་ཀ་ལ་འགྲོ་གོམ་པ་རྒྱག་འགྲོ་ལ་འགྲོ་མོ་ལམ་ཁ་བཀག་ལ་དེ་འདྲ་རེད། དེ་འདྲ་བསད་སོང་རྒྱ་མི་གིས། ད་ངའི་ནང་ནས་ང་མ་གཏོགས་ཡོད་མ་དེ་ན། བལ་ཡུལ་འགྲོ་དུས་པ་ཕའི་ཨ་མ་དེ་རྨས་སོང་ཟེར་དེ་ལྷག་ཡོད། དེ་ནས་ང་ལ་སྤུན་ཀྱག་བུ་བུ་མོ་ཆེ་ཤོས་ང་རེད་དེ་ཆུང་ཆུང་དེ་འདྲ་ཡོད། ད་ངའི་ལོ་2་ཙམ་3་ཙམ་དེ་ཆོད་དེ་བྱེད་རྒྱུ། བུ་མོ་གསུམ། བུ་བཞི། དེ་བལ་ཡུལ་སླེབས་སོང་། བལ་ཡུལ་ནས་དེ་ཚོ་ལ། ཨིན་ཇི་གོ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 ་མི་མི་ཟེར་ཟེར་གི་དེ་ཅིག་འདུག་སྐྱེ་དམན་རྒྱག་པ་ཅིག་འདུག་དེ་གི་བལ་ཡུལ་ནས་ཚུར་འདི་ལ་རྡ་རམ་ས་ལ་བསྐྱལ་བྱུང་། རྡ་རམ་ས་ནས་སློབ་གྲྭ་ག་ས་ག་ལ་བཏང་སོང་། རྡ་རམ་ས་ལ་ཧབ་ཏ་གཅིག་བཞག་སོང་སྟེ། ང་ཚོ་གང་བྱུང་མང་བྱུང་བཏང་སོང་། ང་མ་སུ་རི་བཏང་སོང་། གཞན་དག་ཚོ་རྡ་ལ་འོ་སུ་རི་ག་ཅན་མོན་གྷོ་བུ་དེ་ཟིན་དེ་ག་ས་ག་ལ་བཏང་སོང་། ད་མི་ཡི་ད་མ་བྱས་གཅིག་མིན་ང་ནི། དངོས་གནས་ཡག་སྡུག་པ་མྱངས་ཁོ་སྡུག་དཀའ་ལས་བྱས་དེ་རྒྱག་མྱོང་མྱངས་དེ་ལ་མྱངས་མྱོང་། གཞིས་ཆགས་ལ། བདུན་དོན་ལྔ་ལས་ཟེར། ཚུར་ཡོང་ཟེར་ང་ནི་ང་ཚོ་མང་མ་ཡོད་དེ་ཞེས་ཡ། ད་ནང་པའི་ངའི་སྤུན་ཀྱག་ཨང་གསུམ་པ་དེ་བུ་དེ་གྲོངས་སོང་ད། ཨང་གསུམ་པ་དེ་དེ་ལས་རོ་དེ་ང་ཚོ་དེ་མ་ཡོང་རོགས་ང་ཚོ་ད་བུ་མོ་གཅིག་དེ་བུ་ཞེས་དེ་མ་ཡོང་ཀ་ཀ་མེད་རམ་ལྷག་ཡོད་མ་རེད། ཨ་ནི་རྒན་ལགས་བསླབ་བྱ་འགྲོ་ཡོད་གཞོན་སྐྱེས་དང་། བསླབ་བྱ། བསླབ་བྱ་ད་ག་དེ་རྒྱལ་བ་ལ་བསླབ་བྱ་ག་རེ་ཡོང་། ཁོང་བསླབ་བྱ་ག་ཚོད་ཡོད་གོ། ཆོས་སྐོར་ནས་ག་རེ་ཡོད་སྐོར་ནས། མཐུན་ལམ་སྐོར་ནས་ག་རེ་སློབ་སྦྱོང་སྐོར་ནས་གསུང་བཤད་དེ་ནས་གནང་དེ་ལ་ཚུར་གང་ལ་བཤད་ཡོད་རྒྱུ་མ་རེད་བསམ་འདུག་ང་ལ་བཤད་ཡས་མེད་དེ་ལ། དེ་གཞན་དག་རང་བསླབ་བྱ་ག་རེ་རྒྱག་འོང་ན། ཁོང་བསླབ་བྱ་ཡིན་དེ་འཐུས་ཚར་དེ་ལ། འཛམ་བུ་གླིང་ནང་གི་ད་དཔེ་དེ་ཕྱག་འཚལ་བླ་མ་དེ་སངས་རྒྱས་དེ། སངས་རྒྱས་ཀྱི་མི་གི་གཟུགས་བརྙན་སྤྲུལ་ནས་ཕེབས་འབྱོར་དེ་རེད། ཁོང་བསླབ་བྱ་ལ་རེད་ད་ཁོང་བསླབ་ཡིན་ད་ད་རྩེ་གྲ་དེ་འགྲིག་ཚར་ད། དེ་ཡིན་དེ་བསྟན་ཅིང་ཁོ་ཡེ་གཅིག་ལུང་པ་ཅིག་རེད་འདུག་ཁོང་མེད་ཅིག་རེད་འདུག་ཁོ་ཕལ་ཅིག་རེད་ཟེར། ཁ་གི་མི་སུས་ལུང་པ་གི་རྫུན་ནི་ག་རེ་ཕན་ཡོད་ད། ཁོང་མ་གཏོགས་ག་རེ་ཕན་ཡོད་ས། ངས་ལུང་པ་ཡོད་ཤར་ཆོག་མཁན་ནི་ཁ་ཤས་གཞུང་མེད་པ་བཟོས་སོང་། དེ་རེད་ཡིན་ད། བོད་ཡིག་ཚང་ཆོལ་ཁ་གསུམ་དེ་གཅིག་འདུས་རྡོག་རྩ་གཅིག་རེད། ཕ་མ་གཅིག་སྤུན་ཀྱག་དེ་དེ་ནི་ཡག་ཤོས་ལྟར་གྱི་དེ་མཐུན་ལམ་གྱི་གཅིག་ལ་ཀོ་ཀ་མ་བྱེད་ཆུ་ཚོད་ཡོད་ཡི་གེ་ཡུན་རིང་སློབ་སྦྱོང་། བོད་སྤྱི་ལ་ཕན་མི་མི་ཞིག་འདུག་བསམ་དེ་ལ་འབོར་བླུག་ངས་ལུང་པ་བླུག་གོ་ཁོས་ལུང་པ་བླུག་རྒྱབ་ལྗོངས་རྒྱབ་མི་ལ་བཀའ་མ་ཉན་རེད། མི་ཐབས་བརྒྱ་རེད་སོ། མི་སུ་འཇོན་དང་དེ་ལ་བླུག་སུ་ཕན་དང་ཧ་གོ་ཏི་སི་ཧ་གོ་ར། འབོར་བླུག་ན་ད་རེས་ནས་སུ་སུ་ཡིན་ན་དེ་འདྲའི་སྨོན་ལམ་འོ་ད། འཕགས་པ་སྤྱན་གཙོ་བོ་དེ་དང་ཨང་དང་པོ་འཕགས་པ་སྤྱན་རས་གཟིགས་སྐུ་དྲིན་གྲུབ་པ་གྲུབ་པ་བསྟན་པའི་སྨོན་ལམ་རྒྱག་ཞོགས་ཀས་འདོན་མ་ན་དེ་ནང་ས་འུ་རུ་ག་ནི་ས་ང་རང་ཤི་བ་དེ་ས་འུ་དཔེ་ཆ་རེ་ང་གྲྭ་པ་མེད་ཁ་ཁ་མེད་སློབ་གྲྭ་ལ་ལོ་ལྔ་ཙམ་བསྡད་ཡོད་ཀྱི། དེ་ནས་ཤེས་པ་ཡོན་ཏན་གང་མིན་ཡིན་ན་དཔེ་ཆ་ལ་གཅིག་ཞེ་འདོན་དང་དེ་ཆར་ཆེན་པོ་རེ་ཀློག་དགོས། དེ་ཅིག་སྨོན་ལམ་རྒྱག་དེ་ནི་བོད་རང་བཙན་མྱུར་ཐོབ་པ་ཅིག་སྨོན་ལམ་རྒྱག་བོད་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་བྱས་གཅིག་པ་གཅིག་རྐྱང་ཕ་མ་གཅིག་སྤུན་ཀྱག་མཐུན་པ་ནང་བཞིན་བྱས་སོང་། ཕ་མ་གཅིག་སྤུན་ཀྱག་ཡིན་ན་མཛུབ་ལྔ་ནང་བཞིན་ཡོད་རེད། ཁ་ཤས་འདི་ནང་བཞིན་ཡོད། ཁ་ཤས་འདི་ནང་བཞིན་ཡོད། ཁ་ཤས་འདི་ནང་ལུས་ནང་བཞིན་ཡོད། ཕ་མ་གཅིག་སྤུན་ཀྱག་ཡིན་ན་དེ་འདྲའི་མེད་པ་ཞིག་བོད་ཆོལ་ཁ་གསུམ་དེ་རྡོག་རྩ་གཅིག་སྒྲིལ་ཡིན་མ་བྱུང་། བོད་རང་བཙན་མྱུར་ཐོབ་པ་ཅིག་སྨོན་ལམ་རྒྱག་གཙོ་བོ་དེ་རྒྱལ་བ་ཡུམ་ལ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བརྟན་མ་བྱུང་སྨོན་ལམ་རྒྱག་ད་རྣམ་པ་བཞི་པའི་བྱས་ན་གང་གང་མེད་ན་ཁོང་བཀའ་དེ་བཀའ་སློབ་ཡར་ད་དེ་ཡར་བྱོན་ནས་མ་སངས་རྒྱས་ཀྱི་དངོས་སུ་ཕེབས་རྒྱུ་རེད། དེ་གི་བཀའ་དགོངས་གཞི་རྩ་ཕྱག་ལས་གནང་ད་དེ་ཡར་ས་ཁ་གང་ཡོད་མ་ངས་ཁྱེད་རྣམ་པར་རེ་རེ་ཟེར་ན་ངས་ནས་ཁོང་སྐུ་ལས་ཀྱི་འཇོག་རོགས། འདི་ཁྱོད་ཉམས་མི་ཟེར་བ་རེད་བ། སངས་རྒྱས་ཀྱི་སྐུ་ལས་མཛད་ཅུང་སྤྱོད་ཡོད་བ། དེ་ལ་སྐྱོན་འཇུག་སྤྱོད་ཡོད་འདུག་སྟབས་སྐྱིད་པོ་རེད། ཕྱི་མ་ད་ག་གཉིས་ཀ་མེད་འགྲོ་ད་ནི། བོད་རང་བཙན་ཐོན་ཡིན་པ་བཞག་མི་གཅིག་པོ་ཡིན་ན་སོ་སོ་མེད་པ་འགྲོ་ད། ཉི་མ་མཐིང་ནག་ཅིག་འདུག་རྣམ་པ་ཅན་དེ་བྱུང་ཡང་ཁོང་བཀའ་ག་རེ་གནང་ན་འདི་ཕྱག་ལས་ག་རེ་གནང་ན་ཧུར་ཐག་གནང་རོགས། སྤོབས་པ་བཅུ་གཉིས་ལ་སོགས་གང་ཡིན་ངོ་ན།